གཡས་རུ་རང་བཟང་ཆུ་ཚན་གྱི་སྟབས་བདེའི་ངོ་སྤྲོད། གཡས་རུ་ཆུ་ཚན་ཞེས་མིང་གྲགས་ཆེ་བ་དེ་ནི་བོད་ལྗོངས་ཤར་ཕྱོགས་ཆབ་མདོ་རི་བོ་ཆེ་རྫོང་གཡས་རུ་ཡུལ་ཚོ་རུ་གནས་ཡོད། གནམ་ལམ་བཏིང་ཟིན་ཞིང་འགྲུལ་ལམ་སྟབས་བདེ་བ། གཡས་རུ་མགྲོན་ཁང་གསར་དུ་བསྐྲུན་ཡོད་པས་སྡོད་སའི་ཆ་རྐྱེན་ཡག་པ། སྐུ་མགྲོན་རྣམས་ལ་སྟབས་བདེའི་ཟ་ཁང་ཡོད་ལ། དགོས་མཁོ་སོང་ན་ཟུར་དུ་སྣུམ་ཐབ་སྤྱད་ཆས་གང་འཚམ་ཀྱང་བསྒྲིགས་ཡོད་པ། གཡས་རུའི་ཡུལ་ལྗོངས་འདིའི་དབུས་སུ་གནས་ཆེན་ཀ་ན་རྡོ་རྗེ་བྲག་རི་སོགས་སུ། བཀའ་བརྒྱུད་བླ་མ་དཔའ་བོ་མཁའ་འགྲོའི་ལྷ་ཚོགས་དང་དགྱེས་པ་རྡོ་རྗེ། འཁོར་ལོ་སྡོམ་པ་སོགས་སོ་སོར་རྟེན་དང་བརྟེན་པར་བཅས་པ་བཞུགས་པའི་སྒྲུབ་གནས་ཟིན་ཅིང་། གཞན་ཡང་བྲམ་ཟེའི་ཀུ་ཤ་ཡིན་ཞེས་པའི་ས་དང་རྩྭ་དང་ཅོང་ཞི་སོགས་རང་བཟང་གི་རྫས་མང་པོ་ཡོད། སྨན་ཆུ་བྲག་རིང་གི་ཞོལ་དུ་སྐད་གྲགས་ལྡན་པའི་གཡས་རུའི་སྨན་ཆུ་ཞེས་པ་དེ་ཆགས་ཡོད། ཤོད་སྲོལ་ལ་སྨན་ཆུ་འདི་ཡང་བདེ་གཤེགས་སྨན་བླ་མཆེད་བརྒྱད་དང་དྲང་སྲོང་རིག་པ་འཛིན་པ་རྣམས་དང་སྨན་སྲུང་དམ་ཅན་རྣམས་ཀྱིས་བྱིན་གྱིས་བརླབས་ཤིང་ནད་རིགས་ཀུན་གྱི་གཉེན་པོ་ཡིན། གནས་འདིར་རྗེ་བཙུན་སངས་རྒྱས་དབོན་པོ་སོགས་རི་བོ་ཆེའི་ཆོས་རྗེ་རིམ་བྱོན་རྣམས་དང་། རྒ་ལོ་མཐུ་སྟོབས་དབང་སོགས་དྲུང་མཁའ་སྤྱོད་ནམ་མཁའ་རྒྱལ་མཚན། མཁས་གྲུབ་ཀརྨ་ཆགས་མེད་ཀརྨ་པ་ཞྭ་དམར་ནག་ངམ་མཁའ་སྤྱོད་དབང་པོ་སོགས་སྐྱེས་ཆེན་དམ་པ་རྣམས་ཀྱི་སྨན་ཆབ་བསྟེན་པ་དང་བྱིན་རླབས་ཞབས་བཅགས་ཀྱི་གནས་ཁྱད་པར་ཅན་ཡིན། ཆུ་ཉིལ་འདི་ཡང་བོད་ཀྱི་གནས་ཆེན་རྒ་ལོའི་གནས་རི་འོག་ནས་འདིར་བརྡོལ་བར་བཤད། སྤྱིར་རང་བཟང་ཆུ་ཚན་ནི་སེམས་ཅན་སྤྱི་མཐུན་བསོད་ནམས་ལས་རང་བཞིན་གྱིས་གྲུབ་པ་ཞིག་རེད་ལ། རྒྱུ་ནི་གཙོ་བོ་རྡོ་སོལ་དང་རང་བཟང་ཆུ་གཉིས་འཕྲད་པ་ལས་འབྱུང་བ་ཞིག་ལ། ཆུ་ཚན་ནམ་ཆུ་ལམ་ཞེས་བརྗོད་དེ། ཆུ་ཚན་ཞེས་པ་ནི་བརླན་གཤེར་ཆུ་ཡི་དངོས་པོ་ལ་རེག་བྱ་མེ་ཡི་རང་བཞིན་ཅན། དེས་ནི་ཆུ་ཚན་ཞེས་བརྗོད་དོ་ཞེས་དང་། ཆུ་ལམ་ཞེས་པ་ནི་བརླན་གཤེར་ཆུ་ཡི་ཁམས་དང་ཚ་ཞིང་དྲོ་བའི་མཚན་ཉིད་ཅན་དེས་ལུས་ལུམ་པའམ་སྦང་ཞིང་མཉེན་པར་བྱེད་པས་ན་ཆུ་ལམ་ཞེས་བརྗོད་དོ། ཆུ་ཚན་དེ་ཅོང་ཞི་དང་། མུ་ཟི་སེར་ནག་རྡོ་སོལ་སོགས་ལས་གྲུབ་པའི་ཕྱིར། གཅོང་ནད་དང་སྙིང་དང་ཆུ་སེར་དཀར་ནག་སོགས་ལ་ཕན་པ་ཡིན། སྤྱིར་ན་ཆུ་ཚན་གྱི་དབྱེ་བ་རིགས་ལྔ་གསུངས་ཀྱང་གཡས་རུའི་སྨན་ཆུ་འདི་ལ་ནང་གསེས་ཀྱི་དབྱེ་བ་བརྒྱད་དུ་ཕྱེ་བས་དེ་དག་སོ་སོའི་མིང་དང་ཕན་ཡོན་བརྗོད་ན། དང་པོ། དཀྱིལ་དུ་སྡོམ་ཆེན་ཞེས་པའི་ནད་རིགས་ཀུན་འཇོམས་ཀྱི་སྨན་ཆུ་དང་། དེའི་ནང་སངས་རྒྱས་སྨན་བླའི་སྨན་གཞུང་སུ་གྲགས་པ་ལྦུ་བའི་ཚུལ་དུ་བཞུགས་པའི་ཆབ་ཚན་འདིས། རླུང་མཁྲིས་བད་ཀན་གྱིས་བསྐྱེད་པའི་ནད་རྣམས་འཇམ་པོར་འཆོས་པའི་ཡོན་ཏན་དང་ལྡན་ཞིང་། མི་འཕྲོད་པའི་ཉེས་པ་མི་འབྱུང་ལ། འབམ་འབྲུམ་དང་ཕོ་ཁའི་ནད། འདབ་ཆགས་མཆུ་གསུམ་དང་ཞ་རིང་། སྲིད་པའི་རྐང་པ་སྤོ་འཛུགས་ཁག་པ། པགས་ནད་རྔོ་དང་ཆུ་སེར། གླང་ཤུ། སེན་མ་སོགས་ཀྱི་ནད་པས་ནན་གྱིས་བསྟེན་པར་བྱ་ཞིང་། རྐང་ལག་སོགས་རུས་པ་འདབ་ཆགས་གྲུམ་གསུམ་དང་ཆུ་རྒྱུས་ཀྱི་ནད་ལ་སྨན་བཅོས་ཀྱི་མཇུག་ཏུ་ཡང་ཡང་ནན་གྱིས་བསྟེན་པས་ནད་དྲུངས་ནས་འབྱིན་པར་བྱེད་དོ། གཉིས་པ། དེའི་གཡས་སུ་ཕོ་ནད་ལ་ཕན་པའི་ཕོ་ཆུ་ཡོད། དེས་ཕོ་ཁའི་ནད་ལ་ཕན། རྣམ་རྟོག་མི་ཟ་བར་ཕོ་ཆུ་རྐྱང་པ་ཡང་ཡང་བཏུང་བས་སྔོན་དུ་ཟོས་པའི་ཟས་དང་བཏུང་བ་སྐྱུག་པ་དང་། གཟེར་ཟུག་འབྱུང་ཡང་། ས་ཞག་འདྲ་བ་དང་ཡང་ན་སྤུ་རིགས་དང་ཁྲག་སོགས་མ་སྐྱུག་བར་དུ་ཨུ་ཚུགས་བཟོད་བསྲན་གྱིས་བཏུང་ན་ཕན་ནུས་ཐོན། ནད་ལྕི་བའི་རིགས་ལོ་རྗེས་མར་དུས་དེ་ཙམ་ན་ཡང་དུ་བཏུང་བར་བྱ། ཕོ་ཆུ་དེས་ཟས་གཡོ་བ་དང་ཇ་སོགས་ཁུ་བ་ལྟ་ཡང་ཟོས་ཆོག། གསུམ་པ། དེ་ཡི་གཡོན་དུ་ཟ་ཀོང་རྔོ་ཡི་ཆུ་ཡོད་ཅིང་། དེས་རྔོ་དང་ཆུ་སེར་པགས་ནད། པགས་པ་རྩུབ་པོ་ཆགས་པ། ཟ་འཕྲུག་ལངས་པ། སེན་མ། གླང་ཤུ་བཅས་ཀྱི་ནད་པས་ཡང་ཡང་ཉལ་ཞིང་ནན་གྱིས་འཁྲུད་པར་བྱ། བཞི་པ། བྲག་འོག་ཏུ་ཚ་ཉིལ་གྱི་རྫིང་བུ་ཡོད། དེ་ནུས་པ་མྱུར་ཞིང་འཁྲུད་ན་ཕན་ནུས་ཐོན་མྱུར་བ་ཡིན་ལ། ཕོ་ཁའི་ནད་དང་ཟས་དུག་ཡི་ག་འཆུས་པ། ཁོག་རླུང་འཁྲུགས་པ། ཟས་རྐྱེན་གྱིས་ཕོ་བ་བཤལ་བ། འདབ་ཆགས་མཆུ་གསུམ་གྱིས་བསྐྱེད་པའི་ཤ་ནད་དང་རུས་པ་ཆུ་རྒྱུས་ཀྱི་ནད་དང་། ཟས་པ་བྱང་ཁམས་ཀྱི་ནད་ལ་ཕན། པགས་ནད་ཀྱི་རིགས་ལ་ཡར་དྲག་པོའི་སྐབས་རྗེས་ཐོག་དེ་ཉིད་དུ་ནན་གྱིས་བསྟེན་པས་ རྗེས་གཅོད་ཀྱི་ཕན་ནུས་ཐོན་པ་ཡིན། འབམ་དང་གྲུམ་བུ་སོགས་གྲང་བ་ཀུན་འཇོམས་ཀྱི་སྨན་བཅོས་ཤིན་ཏུ་བཟང་པོ་ཞིག་ཡིན་ནོ། ལྔ་པ། ཚ་དམྱལ་གྱི་ཕ་རོལ་ཏུ་སྲིན་ཆུའི་ཆབ་ཆེན་ཡོད། དེ་ནི་སོ་སྲིན་དང་པགས་སྲིན། སོ་གཟེར་བ། གཟུགས་པོར་ཚ་འཁྲུག་རྒྱག་པ། གཟུགས་པོར་སྲིན་བུ་རྒྱུ་བའི་ཚོར་བ་དང་། མགོ་བོ་དང་རྐང་པ། ལག་པ། སྐེ་མཇིང་སོགས་ལ་འབྲུམ་པ་རྡོལ་བ་དང་ཆུ་སེར་དོན་པ་ལ་ཕན། ལར་སྨན་ཆུ་འདི་དག་གི་ནང་དུ་ཉལ་བ་དང་། འཁྲུ་བ། ཁོག་ཏུ་བཏུང་བ་སོགས་བསྟེན་ཐབས་གང་ཡང་གཟིགས་དགོས་པར་བཤད། དྲུག་པ། བྲག་འོག་ཏུ་གྲིབ་ཆུའི་ཆབ་ཆེན་ཡོད། དེས་གྲིབ་ནད་རིགས་ལ་ཕན་ཞིང་། གྲིབ་ནད་ནི་རྩ་རྒྱུད་དང་དབང་པོའི་ཁམས་ལ་ཕོག་པའི་ནད་རིགས་ཤིག་ཡིན་ལ། འབབ་ཡུལ་དབང་གིས་ཁྲག་གྲིབ། མཁྲིས་གྲིབ། གྲིབ་རླུང་། གྲིབ་སྲིན། རྩ་གྲིབ་སོགས་ཡོད་པར་བཤད་ལ། སྨན་ཆུར་འཇུག་པའི་སྐབས་སུ་ནད་ཁམས་སོ་སོའི་སྨན་བཏུང་བ་དང་། ཟུག་པ། བསྐུ་མཉེ་ཟུང་འབྲེལ་གྱིས་ནན་ཏན་གྱིས་ཉལ་བ་དང་འཁྲུས་པར་བྱས་ན་སྨན་ཆུའི་ཕན་ནུས་ཐོན་ཐུབ། བདུན་པ། དེ་ཡི་ཡར་ལོགས་བྲག་གཉིས་བར་གྱི་འོག་ཏུ་ཡོད་པ་ནི་མཛེ་ཆུའི་ཆབ་ཆེན་ཡིན། དེར་ཡུན་རིང་ཡང་ཡང་བསུབ་ཅིང་སྦང་བ་དང་། མཛེར་པ་ལྐོག་ཤུལ་འཁྲུས་ན་ཕན་ནུས་ངེས་པར་འབྱུང་། བརྒྱད་པ། ཚ་དམྱལ་གྱི་གཡོན་ངོས་གསེབ་ཐང་དུ་ཁྲུས་ཀྱི་ཆབ་ཆེན་ཡོད། དེ་ནི་རྗེ་དྲུང་རིན་པོ་ཆེ་འཇམ་དཔལ་ལུང་རྟོགས་ཆོས་ཀྱི་རྒྱལ་མཚན་མཆོག་གིས་གསར་དུ་བཏོན་གནང་བའི་ཆུ་ཆེན་ཡིན་ཞིང་། སྨན་ཆུ་བསྟེན་པའི་སྔ་རྟིང་དུ་དེར་ཁྲུས་བྱས་ན་གཙང་སྦྲ་དུག་སེལ་གྱི་ནུས་པ་ལྡན་པ་དང་། དབང་པོ་གསལ་ལ་ནད་གདོན་སྡིག་སྒྲིབ་ཀུན་འདག་པའི་རྟེན་འབྲེལ་དང་། ལུས་ཁམས་དང་སེམས་ཁམས། རྩ་ཁམས་ལ་བཙོག་གྲིབ་དང་མནོལ་གྲིབ་ཕོག་པ་སེལ་བ་ཡིན་པས། ཡང་ཡང་འཁྲུ་བ་དང་ལྷ་སྔགས་བཟླས་བརྗོད་ཀྱི་སྒོ་ནས་ཁྲུས་བྱས་ན་ནུས་པ་དེ་བས་ཐོན་རྒྱུར་ཐེ་ཚོམ་མེད། བསྟེན་ཐབས་ནི། ཆུ་ཉལ་ལམ་ཆུ་ལུམས་ནི། ལོ་ལྟར་སྟོན་ཁའི་སྐར་མ་རི་གཟི་འཆར་སྐབས་སོགས་གང་དགོས་དང་། སྤྱོད་ལམ་སོགས་ལོགས་སུ་བཤད་པ་ལྟར་བྱ་བ་དང་། དུས་རྒྱུན་སྨན་ཆུ་བསྟེན་མཁན་དང་གནས་མཇལ་བ། ཡུལ་སྐོར་བ་སོགས་མགྲོན་པོ་ཚང་མས་ཁོར་ཡུག་གཙང་སྦྲ་དང་། སྨན་ཆུ་རུ་ཞུགས་སྐབས་ལུས་པོ་དང་མགོ་བོར་འདག་རྫས་མི་རྒྱག་པ། རང་བཟོ་གི་ཆུ་ཚན་ལ་བཙོག་འབག་མི་བསྲེ་རྒྱུ་བཅས་ནི་ཤིན་ཏུ་གལ་ཆེ་བ་ཡིན་པ་ཐུགས་འཇགས་འཚལ། ཐང་ཆེན་པོ་སྡེ་རོང་ཐང་ཆེན། བྲག་དཀར་པོ་རྫོང་ནང་བྲག་དཀར། ས་སྐྱིད་པོ་ཕ་ས་ཕ་ཡུལ། མཛེས་སྡུག་གི་དར་ཞིང་། ཆུ་སྐྱེས་ཀྱི་ངོ་མཚར། སྤང་ལྗོངས་ཀྱི་ནོར་བུ། ལོ་རྒྱུས་ཀྱི་བང་མཛོད།